བོད་སྐད་ནང་མའོ་ཁ་ན་མཁན་ཞེས་པའི་ཚིག་དེ་མིང་ཚིག་གསར་བ་བཟོ་བ་ལ་བེད་སྤྱོད་ཆེན་པོ་ཡོད། མཁན་སྦྱར་ཏེ་བྱ་ཚིག་མོ་ཊ་གཏོང་ཞེས་པ་དེ་མོ་ཊ་གཏོང་མཁན་ཞེས་པའི་མིང་ཚིག་ལ་འགྱུར་གྱི་ཡོད། འདི་ནི་དབྱིན་སྐད་ནང་ཚིག་འབྲུ་ER་སྦྱར་ཏེ་བྱ་ཚིག་ནས་མིང་ཚིག་ལ་བསྒྱུར་བ་དང་འདྲ་བ་རེད། མིང་མཐའ་མཁན་སྦྱོར་ས་ཡི་བྱ་ཚིག་གི་གཟུགས་ནི་ད་ལྟ་བ་ཡིན་དགོས་པ་རེད། ད་རིང་ངས་རྒྱུན་དུ་བེད་སྤྱོད་ཆེ་བའི་བྱ་ཚིག་25་ལ་མིང་མཐའ་མཁན་སྦྱར་ཏེ་མིང་ཚིག་གྲུབ་སྟངས་སྟོན་གྱི་ཡིན། ཡིག་གཟུགས་དེ་འདྲ་སྙིང་རྗེ་པོ། བྲིས་མཁན་དེ་སུ་ཡིན་ནམ། ཁྱོད་བོད་སྐད་ཐོག་དྲ་རྒྱ་ཡི་གསར་འགྱུར་ཀློག་མཁན་ཞིག་ཨེ་ཡིན། ལྷ་མོ་ལ་དྲི་བ་དྲི་མཁན་བུ་དེ་སུ་རེད། བློ་བཟང་ངོ་ཤེས་མཁན་མི་མང་པོ་ཡོད། བོད་སྐད་ཤོད་མཁན་མང་དུ་འགྲོ་ཡི་ཡོད་དམ། ཁྱོད་ལ་འདིར་ཤོག་ལབ་མཁན་དེ་སུ་རེད། ངའི་མིང་འབོད་མཁན་དེ་ཁྱོད་ཡིན་ནམ། ཁ་སང་ང་ལ་ཁང་པ་སྟོན་མཁན་མི་དེ་བཟང་པོ་ཞིག་འདུག་ཡུ་ཊུབ་ཁ་བྱང་འདི་ལ་ལྟ་མཁན་མི་ཇི་ཙམ་ཡོད། ཡག་པོ་མི་མཐོང་མཁན་ཚོ་ལག་པ་རྐྱོངས། མཆོད་མཇལ་ལ་འགྲོ་མཁན་སུ་དང་སུ་ཡོད། དགོང་ཟས་ཟ་རུ་འོང་མཁན་སུ་རེད། སྟོད་ཐུང་སེར་པོ་ཅན་གྱི་རྒྱུག་མཁན་དེ་ཁོ་ཨེ་རེད། ལས་ཀ་ཡག་པོ་བྱེད་མཁན་ལ་བསྟོད། ལས་མཁན་ཚོ་ལ་བྱ་སྤྲོད། སློང་མོ་བ་ལ་དངུལ་སྤྲོད་མཁན་དེ་མོ་རེད། བརྒྱ་ཆ་99་ལས་མཐོ་བ་ལེན་མཁན་ག་ཚོད་འདུག་ཤ་མི་ཟ་མཁན་མི་ག་ཚོད་འདུག་བི་ཡར་བཏུང་མཁན་ང་ཚོ་གསུམ་ཡོད། བག་ལེབ་བཟོ་མཁན་སུ་རེད། ཞིམ་པོ་འདུག་ང་བི་ཌིའོ་གེམ་རྩེ་མཁན་ཞིག་ཡིན། ཁྱོད་ཨེ་ཡིན། ང་ཡི་གེ་རྙིང་པ་ཉར་མཁན་ཞིག་ཡིན། ཁྱོད་ཚོའི་ནང་ནས་ཁ་ཁེབས་དགོས་མཁན་མང་ལོས་ཡོད། ཊོ་རོན་ཊོ་ལ་བོད་ཟས་དགའ་མཁན་ཚོ་འགྲོ་སའི་ཟ་ཁང་དེ་གང་དུ་ཡོད། རྒྱ་གར་ལ་སྡོད་མཁན་བོད་པ་མང་ཆེ་བ་ཡིས་ཧིན་དི་ཤེས། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།